ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་5་དང་། ཕྱི་ལོ་2015་ཟླ་བ་8་པའི་ཚེས་19་གཟའ་ལྷག་པའི་ལས་རིམ་ཞུ་གི་ཡིན། ད་རིང་གི་ལས་རིམ་ནང་ཨ་རིའི་གཞུང་གིས་རྒྱ་ནག་གཞུང་ལ་བོད་ནང་གི་ཛ་དྲག་གནས་སྟངས་དེ་སེལ་ཐབས་དགོས་པའི་སྐུལ་མ་བྱས་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་གཞུང་འབྲེལ་ཕྱོགས་ཕེབས་མཛད་འཆར་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཀྱི་ཁྱིམ་ཚང་བཞིའི་ཞིང་ས་ཨེ་ཀར་9་དང་ཕྱེད་ཀ་གཞུང་འབུལ་གནང་ཡོད་པའི་གནས་ཚུལ། དེ་ནས་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ལས་རིམ་བཅས་ཞུ་རྒྱུ་ཡིན་པས་གཤམ་ལ་རིམ་པས་གཟིགས་རོགས་གནང་། སྙན་སྒྲོན་ཞུ་མཁན་ང་རྣམ་རྒྱལ་ཚེ་དབང་ཡིན། ཉེ་ཆར་ཨ་རི་དང་རྒྱ་ནག་དབར་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་གྱི་ལོ་འཁོར་ལྷན་ཚོགས་སྐབས་ཨ་རིའི་གཞུང་གིས་རྒྱ་ནག་གཞུང་ལ་བོད་ནང་གི་ཛ་དྲག་གནས་སྟངས་དེ་སེལ་ཐབས་དགོས་པའི་སྐུལ་མ་བྱས་འདུག་ཨ་རིའི་གཞུང་གིས་རྒྱ་ནག་གཞུང་ལ་བོད་ནང་ཛ་དྲག་གནས་སྟངས་སེལ་བའི་ཆེད་དུ་བོད་མིའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཡང་ན་༧གོང་ས་མཆོག་གི་སྐུ་ཚབ་དང་ལྷན་དུ་བོད་དོན་གྲོས་མོལ་གནང་དགོས་པ་དང་། བོད་མིའི་ཆོས་དད་རང་དབང་དང་བླ་སྤྲུལ་ཡང་སྲིད་ངོས་འཛིན་བྱ་ཕྱོགས་སོགས་ཀྱི་ཐོག་ལ་གུས་བརྩི་ཞུ་དགོས་པ་ཡང་གསུངས་འདུག་དེ་བཞིན་དུ་བོད་ནང་གཞུང་ཚབ་མི་སྣ་དང་གསར་འགོད་པ་སོགས་འགྲོ་སྐྱོད་བྱ་རྒྱུའི་རང་དབང་སྤྲོད་དགོས་པའི་སྐོར་གསུངས་ཡོད་པ་རེད་འདུག་ལྷན་ཚོགས་དེ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་ཚོགས་ཡོད་པ་དང་། གཞུང་གི་ཆེས་མཐོའི་དཔོན་རིགས་མང་པོ་ཞིག་ཀྱང་བཅར་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་ཕྱི་ཚེས་21་ཉིན་ལྡི་ལི་གཙུག་ལག་སློབ་གྲྭ་ཆེན་མོའི་ནང་རྒྱ་གར་གཙོས་པའི་གཡས་གཡོན་གྱི་རྒྱལ་ཁབ་ཚོར་བོད་དེ་གནད་འགག་ག་ཚོད་ཆགས་ཀྱི་ཡོད་པའི་སྐོར་ལ་གསུང་བཤད་གནང་རྒྱུ་རེད་འདུག་ལྷན་ཚོགས་དེར་ཁོར་ཡུག་སྲུང་སྐྱོབ་ཐོག་ལ་མཁས་པ་དང་ཕྱག་ལས་གནང་མཁན་མང་པོ་ཞིག་ཕེབས་ཀྱི་ཡོད་པ་དང་། ཚོགས་འདུའི་བརྗོད་གཞི་གོང་བུ་གཅིག་ཏུ་དྲིལ་བའི་བོད་ཁོ་ནས་ཨེ་ཤི་ཡའི་སྐོམ་པ་སེལ་ཐུབ་ཞེས་པ་དེ་རེད་འདུག་ལྷན་ཚོགས་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ལྡི་ལི་གཙུག་ལག་སློབ་གྲྭ་གཉིས་ནས་གོ་སྒྲིག་གནང་འདུག་དེ་ནས་སྲིད་སྐྱོང་མཆོག་ལ་དྭགས་སུ་ཕེབས་ཐོན་གནང་རྒྱུ་ཡིན་པ་དང་། ལ་དྭགས་རྒྱལ་ས་གླེའི་རྒྱལ་སྤྱིའི་བསྟི་གནས་ཁང་གིས་གོ་སྒྲིག་གནང་བའི་ཚོགས་འདུའི་ཐོག་ལ་ཡང་གསུང་བཤད་གནང་རྒྱུའི་མཛད་རིམ་འདུག་སྲིད་སྐྱོང་མཆོག་ཕྱི་ཚེས་20་ཉིན་རྡ་རམ་ས་ལ་ནས་ཕེབས་ཐོན་གནང་སྟེ། ཕྱི་ཚེས་29་ཕྱིར་རྡ་རམ་ས་ལར་ཕེབས་འབྱོར་གནང་གི་འདུག་མོན་གྷོ་འདོད་རྒུ་གླིང་གཞིས་ཆགས་གྲོང་སྡེ་གསུམ་པའི་བདེ་ཆེན་སྒྲོལ་མ་ལགས་དང་དཀོན་མཆོག་མཚོ་མོ་ལགས། གྲོང་སྡེ་གསུམ་པའི་དཔལ་རྒྱལ་ལགས་དང་ཆུང་ཆུང་ལགས་བཅས་མི་ཚང་འདི་དག་ནས་ཞིང་ས་ཨེ་ཀར་9་དང་ཕྱེད་ཀ་ས་གནས་འགོ་འཛིན་ལས་ཁུངས་སུ་གཞུང་འབུལ་གནང་འདུག་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་ཁོང་རྣམ་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ད་དུང་ཡིན་ན་ཡང་ས་ཆ་གཞུང་འབུལ་གནང་མཁན་ཡོད་ན་གནང་རོགས་ཅེས་འབོད་སྐུལ་ཡང་གནང་འདུག་ས་ཆ་དེ་ཚོ་བོད་ནས་རྗེས་སུ་འབྱོར་བའི་རང་རིགས་རྣམས་ལ་མཐུན་འགྱུར་བསྐྲུན་རྒྱུའི་ལས་གཞིའི་ཆེད་དུ་བེད་སྤྱོད་བྱེད་རྒྱུ་རེད་འདུག་དེ་ནས་ད་རིང་གི་ནང་ཆོས་ངོ་སྤྲོད་ལས་རིམ་ནང་བདུན་ཕྲག་སྔོན་མར་སངས་རྒྱས་ཀྱི་ཆོས་འཁོར་རིམ་པ་གསུམ་གྱི་ནང་དོན་ཁྱད་ཆོས་ངོ་སྤྲོད་ཟིན་པ་དང་། ད་ལན་སྟོན་པས་གསུངས་པའི་གསུང་རབ་ཁག་ལ་སློབ་སྦྱོང་བྱས་ན་ཕན་ཐོགས་གང་ཡོད་པ་དང་། སྤྱིར་བཏང་ནང་ཆོས་ངོ་སྤྲོད་བྱེད་སྟངས་ལ་ཐབས་ལམ་ཇི་ཡོད། ཁྱད་པར་དུ་དུས་རབས་21་པའི་ནང་གི་མི་ཚོར་ནང་ཆོས་ངོ་སྤྲོད་བྱེད་སྟངས་ཀྱི་ཐབས་ལམ་སོགས་ཀྱི་ཐོག་ལ་ནང་ཆོས་སློབ་དཔོན་དགེ་བཤེས་བློ་བཟང་ཟླ་བ་ལགས་ལ་བཅར་འདྲི་ཞུས་པའི་ལན་ཁག་ཅིག་གཟིགས་འབུལ་ཞུ་གི་ཡིན། དང་པོ་དེར་ནང་ཆོས་ལ་སློབ་སྦྱོང་བྱས་པ་ཡིན་ན་ཕན་ཐོགས་ག་རེ་ཡོང་གི་ཡོད་པའི་སྐོར་ལ་ལན་འདི་གཟིགས་རོགས་གནང་། ད་འདི་ད་ང་རང་གིས་འདུག་སེ་མ་ཅིག་གིས་ད་བསམ་བློ་བཏང་ནས་ཤེས་བསྡད་པའི་གནས་ཚུལ་དང་། ཨ་ནི་སོ་སོ་དགེ་རྒན་ཅིག་ཡིན་པའི་ཐོག་ནས་ད་ནང་པའི་ད་ཅིག་ཆོས་ཚུལ། ཨ་ནི་ཅིག་ལྷག་པར་དུ་གཞུང་ལུགས་གཞུང་ཆེན་མོ། ཨ་ནི་ལྟ་གྲུབ་དེ་འདྲའི་གི་ད་དགེ་རྒན་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོའི་གི་ད་ཤེས་ཚོར་བྱུང་བ། དེ་ནང་བཞིན་གྱི་ད་སོ་སོའི་ངོས་ནས་ཀྱང་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་ཅིག་གི་ནང་ཆོས་ལ་ཐོས་བསམ་སྒོམ་གསུམ་བྱས། གཞན་ལ་ཡང་འབོད་སྐུལ་བྱས། དེ་འདྲའི་གི་ད་ཉམས་མྱོང་མང་པོ་ཅིག་གི་ཐོག་ནས་ཞུས་པ་ཡིན་པ་ཡིན་ན། ད་གང་ལྟར་རྩ་བའི་ངས་ད་གིན་ཞུས་པ་ནང་བཞིན་ནང་པ་སངས་རྒྱས་པའི་གི་ཆོས་ཚུལ་ལ་ཤེས་ཡོན་ཟེར་ཡ་ཅིག་གི་ཁྱད་ཆོས་ཡོད་པ་ཅིག་ཞུས་རེད་བ། དེ་ནང་བཞིན་ནང་པ་སངས་རྒྱས་པའི་ཆོས་ལ་ཡ་སྒོམ་ཉམས་ལེན་འདྲ་པོ་དེ་འདྲ་མ་བྱས་པ་ཡིན་ན་ཡང་ཤེས་ཡོན་ཙམ་གྱི་འདུ་ཤེས་ཀྱི་ཐོག་ནས་སློབ་སྦྱོང་ཅིག་བྱས་པ་ཡིན་ན་ཡང་གཏིང་ཟབ་ལ་རྒྱ་ཆེན་པོ་ཞེ་པོ་ཅིག་བྱེད་རྒྱུ་ཡོད་པ་ཅིག་དང་། དེ་བྱས་པ་ལ་ཐོག་ནས་དེ་སློབ་སྦྱོང་བྱེད་མཁན་གྱི་མི་དེ་ཡིན་ན་ཡང་ཨ་ནི་སོ་སོའི་གི་པའི་ཤེས་ཡོན་གྱི་ཆུ་ཚད་དེ་དང་པོའི་གནས་རིམ་གཞི་རིམ་གང་ཡང་མེད་པ་དེ་པའི་གཞུག་གུ་རྦད་ཁོ་རང་མཁས་པ་པའི་འགྲན་ཟླ་མེད་པ་ཆགས་ཡ་ཅིག་གི་ཡོད་དེ་ཡ་ཅིག་དེ་འདྲ་ཅིག་ག་རེ་ཟེར་དགོས་རེད། ཕན་ཐོགས་འདུག་བ། ད་དེ་ནང་བཞིན་གྱི་ནང་པ་སངས་རྒྱས་པའི་ཆོས་ཚུལ་ལ་ད་གིན་ཚན་རིག་གི་ཤེས་བྱ་དེ་ཡོད་དུས་དེའི་ཐོག་ལ་ཡ་ཐོས་བསམ་ཅིག་གནང་པ་ཡིན་པ་ཡིན་ན་ནང་པ་སངས་རྒྱས་པའི་ཚན་རིག་པ་འདྲ་འདྲའི་ནང་ནས་མི་འདྲ་བ་ཅིག་གི་ཆགས་ཡ་དང་། འཛམ་གླིང་སྡིངས་ཆའི་སྒང་ལ་ཡ་ཨ་ནི་པའི་ཚན་རིག་སྨྲ་བ་མཉམ་དུ་དངོས་གནས་དྲང་གནས་འགྲན་བསྡུར་བྱེད་ཐུབ་ཡ་ཅིག་གི་ཆུ་ཚད་ཤེས་ཚད་ཨེ་འདྲས་ཅིག་ཆགས་ཡ་ཡོད་རེད། དེའི་སྒང་ལ་ནང་པ་སངས་རྒྱས་པའི་ཆོས་ཚུལ་གྱི་ནང་ལ་ཡང་ལྟ་གྲུབ་ཀྱི་སྐོར་དེ་ཧ་ཅང་གི་གསུང་གི་ཡོད་པ་ཡིན་ཙང་། སོ་སོ་རང་ཉིད་ནང་པ་སངས་རྒྱས་པའི་ལྟ་གྲུབ་ལ་སློབ་སྦྱོང་ཅིག་བྱས་ནས་བྱུང་པ་ཡིན་པ་ཡིན་ན། ཨ་ནི་great philosopher ཅིག་དེ་ཟེར་དུས་དཔེ་བསམ་བློ་གཏིང་ཟབ་པོ་ཞེ་པོ་ཅིག་བཏང་ཐུབ་མཁན་ཅིག་དེ་འདྲ་ཅིག་ཆགས་ཡ་འདུག་བ། དེ་ཡང་ནང་ཆོས་ཀྱི་ཁྱད་ཆོས་མཐོང་གི། ཕན་ཐོགས་མཐོང་གི། ནང་ཆོས་ལ་ཐོས་བསམ་བྱས་ན། དེ་ཙམ་དུ་མ་ཟད་པའི་ནང་པ་སངས་རྒྱས་པའི་ཆོས་ལ་ཡ་ཐོས་བསམ་བྱས་ཡོང་དུས་ལག་ལེན་བསྟར་ཡག་གི་བསམ་བློ་འདྲ་ཅིག་མཉམ་དུ་ཡོད་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ནི་སློབ་གསོའི་རིག་གནས་དེ་ཧ་ཅང་གཏིང་ཟབ་ལ་རྒྱ་ཆེ་བ་གསུངས་ཡོང་དུས། དེ་ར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 ེ་ནས་ཤེས་ནས་ལག་ལེན་བསྟར་གྱི་བསྟར་གྱི་འགྲོ་ཡོང་དུས། ཨ་ནི་སོ་སོ་རང་ཉིད་ཡིན་ན་ཡང་འདྲ། སོ་སོའི་འདི་གཞན་ལ་ཡ་བསྟན་པ་ཡིན་ན་ཡང་འདྲ། གང་ལྟར་རང་གཞན་གཉིས་ཀ་མི་པའི་དངོས་གནས་དྲང་གནས་ཡ་རབས་སྤྱོད་བཟང་དང་ལྡན་པ། དེ་ནང་ནས་ཀྱང་པའི་བྱང་ཆུབ་ཀྱི་སེམས་ཀྱི་བདག་ཉིད་དུ་གྱུར་ནས། ཨ་ནི་པའི་ཅི་བསམ་པ་ཅི་བཤད་པ་ཅི་བགྱིས་པ་སེམས་ཅན་ལ་ཡང་ཕན་པའི་རང་བཞིན་ཅན་གྱི་དེ་འདྲའི་གི་པའི་བསམ་སྤྱོད་ལྡན་པའི་སྐྱེས་མཆོག་ཅིག་ཆགས་ཡ་ཡོད་དེ་ཡོད་རེད། ད་དེ་ཡང་པའི་ཡར་རྒྱས་ཚད་མཐོ་པོ་འགྲོ་ཡོང་དུས་སྟོན་པ་བཅོམ་ལྡན་འདས་ནང་བཞིན་སངས་རྒྱས་ཡ་ཅིག་ཡོང་གི་ཡོད་རེད་པ། ད་དེ་ནང་བཞིན་ནང་པ་སངས་རྒྱས་པའི་ཆོས་ལ་སྒོམ་ཉམས་ལེན་དེ་ཞེ་པོ་ཅིག་གི་གཏིང་ཟབ་པོ་རྒྱས་པོ་ཅིག་གསུངས་ཡོང་དུས། དེ་འདྲའི་གི་སྒོམ་ཉམས་ལེན་ལ་སློབ་སྦྱོང་བྱས་པའི་གཞུག་གུ་སོ་སོ་གི་སྒོམ་ཉམས་ལེན་དེ་ལག་ལེན་ཅིག་བསྟར་བ་ཡིན་པ་ཡིན་ན། དངོས་གནས་དྲང་གནས་ཕྱི་ཡི་ཐོག་ནས་ལྟ་ཅི་སྨོས་ཏེ། ནང་སེམས་ཀྱི་ཐོག་ནས་སོ་སོའི་སེམས་ལ་སོ་སོའི་ཨ་ནི་དབང་བསྒྱུར་བྱེད་ཐུབ་པ་ཅིག་དང་། དབང་བསྒྱུར་བྱས་པའི་ཐོག་ནས་སོ་སོའི་སེམས་ཀྱི་སྒང་ལ་ཡ་སངས་རྒྱས་ཀྱི་ནུས་པ་གང་ཡོད་པ་དེ་གོང་ནས་གོང་དུ་ཡར་སྤེལ་ནས། ཨ་ནི་ཅིག་གིས་ད་ལྟ་ཤེས་རབ་སྙིང་པོ་ནང་གསུངས་པ་ནང་བཞིན། ཏ་ཡ་ཐ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་གསུངས་པ་ནང་བཞིན་བྱས་ནས། ཨ་ནི་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། དེ་འདྲའི་གི་རྟོགས་པ་སྐྱེ་ཡ། ད་དུང་སྔགས་ནས་གསུངས་བཞག་པའི་བསྐྱེད་རིམ་དང་རྫོགས་རིམ་གྱི་རྟོགས་པ་སྐྱེ་ཡ། དེ་ལ་བརྟེན་ནས་འབྲས་བུ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཟེར་ཡ་གི་བཛྲ་དྷ་ར་ཟེར་ཡ་གི་དེ་འདྲའི་གི་ད་ཆགས་བསྡད་ཡ་ཡོད་རེད། དེ་གས་ཚང་མ་ནང་པ་སངས་རྒྱས་པའི་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་པའི་ཕན་ཡོན་ཅིག་མཐོང་བསྡད་ཀྱི་འདུག་གང་ལྟར་མདོར་བསྡུས་ན། རང་དང་གཞན་གཉིས་ཀ་ལ་ཡང་ཕན་པར་གྱུར་པ་དང་། འདི་དང་ཕྱི་མ་གཉིས་ཀ་ལ་ཕན་པར་གྱུར་པ་དང་། འཕྲལ་དང་ཕུགས་ཀུན་ཏུ་ཕན་པར་གྱུར་པ་དང་། ཨ་ནི་དངོས་གནས་དྲང་གནས་པའི་སྤྱི་དང་སྒེར་ཡོངས་རྫོགས་ལ་ཡང་ད་ཕན་ཐོགས་ཡོང་ཡ་ཅིག་རེད་ཤག་བསམ་པ་ཞིག་དེ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་དེ་དངོས་གནས་དྲང་གནས་བློ་གཟུ་བོར་གནས་ནས་བལྟས་ན་ཕན་ཐོགས་ངེས་ཅན་ཡོད་པའི་ཆོས་ཚུལ་ཅིག་ཆགས་ཀྱི་འདུག་ཅེས་འདུག་ཞུ་ཡ་ཡིན། ད་སྟོན་པས་གསུངས་པའི་གི་ཆོས་ཚུལ་དེ་ཚོ་ལ་ཡ་ཅིག་ཁྱད་ཆོས་དེ་འདྲ་ཅིག་ལྡན་ཡོད་ན། ད་སྤྱིར་བཏང་ནང་ཆོས་ངོ་སྤྲོད་བྱེད་སྟངས་ལ་ཡ་ཅིག་ཐབས་ལམ་འདྲ་ཅིག་ག་འདྲ་རེ་ཅིག་ཡོད་རེད། ད་སྤྱིར་བཏང་ནས་ད་ནང་ཆོས་ངོ་སྤྲོད་བྱེད་སྟངས་ཀྱི་ཐོག་ལ་ད་ང་རང་ངོས་ནས་འདུག་སེ་དོ་སྣང་སྤྲད་ཡོང་དུས། ད་སྤྱིར་བཏང་ད་བདག་ཅག་གི་སྟོན་པའི་གི་བཀའ་འགྱུར་ནང་ལ་ཡ་ད་ནང་པ་སངས་རྒྱས་པའི་ཆོས་ངོ་སྤྲོད་གནང་སྟངས་གཅིག་ཡོད་པ་བྱས། ད་དེ་ནས་དེ་འདྲའི་དེ་ད་གཞི་ལ་བཞག་པའི་སྟེང་ནས་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་ནཱ་ལེནྡྲའི་མཁས་པ་ཚོ་གིས་ད་ནང་ཆོས་ངོ་སྤྲོད་བྱེད་སྟངས། ད་དེ་ཚོའི་ནང་ལ་ཡ་སྤྱིར་བཏང་ད་བཤད་པའི་སྒོ་ནས་ནང་པ་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཀྱི་ཡོད་རེད་གཙོ་བོ། ཡིན་ན་ཡང་ད་བཤད་པ་བརྒྱབ་པའི་ཁ་ཐུག་དེ་ལ་ཡ་ཨ་ནི་གཅིག་གི་རྣམ་བཤད་རིག་པའི་ནང་ལ་ཡ་ཨ་ནི་ཕལ་ཆེར་འདི་ཡིན་པ་ཡོད། སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ཡིན་པ་ཡོད། ཨ་ནི་གཅིག་གི་དགོས་པ་འདུས་པ་དོན་བཅས་དང་། ཚིག་དོན་བཅས་དང་མཚམས་སྦྱར་ཞིང་། བརྒལ་ལན་བཅས་པ་བསྙད་པར་བྱ། ཟེར་ནས་གསུངས་པ་ནང་བཞིན། ཨ་ནི་ནང་ཆོས་དེ་མར་ངོ་སྤྲོད་བྱེད་ཡོང་དུས་དགོས་དོན་དང་བསྡུས་དོན་དང་ཚིག་དོན་དང་ཨ་ནི་གཅིག་གི་མཚམས་སྦྱར་དང་ཨ་ནི་བརྒལ་ལན་དེ་འདྲ་གཅིག་གི་ཐོག་ནས་མར་གཅིག་གི་ནང་ཆོས་ངོ་སྤྲོད་བྱེད་སྟངས་ཞིབ་པོ་ཅིག་ཡོད་ཡིན་པ་རེད། ད་དེ་འདྲའི་དེ་བོད་ལ་ཡ་ད་དུས་རབས་ད་7་པ་8་པ་དེ་འདྲ་ཅིག་ནས་བོད་ལ་ཡ་ད་ནཱ་ལེནྡྲ་ནས་ཕར་བོད་ལ་ཡ་དར། བོད་ལ་ཡ་སྔ་མ་ནས་མར་འདུག་བྱས་ནས་ནང་ཆོས་ངོ་སྤྲོད་གཙོ་བོ་འདུག་སེ་གནང་གི་ཡོད་པ་འདྲ། ད་དེ་ནས་གང་འཚམ་གཞུག་གུ་དེ་ལ་ཨ་ནི་ཡང་བོད་ལ་ཡ་ད་ནང་ཆོས་ངོ་སྤྲོད་བྱེད་ཡ་དེའི་ནང་ལོགས་ལ་ཨ་ནི་དངོས་གནས་དྲང་གནས་ད་གཞི་ལམ་འབྲས་གསུམ་དུ་ཨ་ནི་ཕྱེ་བའི་ཐོག་ནས་ཨ་ནི་གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་གསུམ་གྱི་ཐོག་ནས་ནང་ཆོས་ངོ་སྤྲོད་བྱེད་སྟངས། དེ་ནས་མར་རིམ་པས་རིམ་པས་བྱས་བྱས་ད་དུས་ཕྱིས་སུ་ད་སྤྱིར་བཏང་བོད་ནས་ཡོང་སྲིད་པ་རེད་དེ། ཡིན་ནའི་ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ནང་ཆོས་ངོ་སྤྲོད་གནང་ཡོང་དུས་ཨ་ནི་ས་བཅད་གཙོ་བོ་ཐོག་མ་དེ་བ་ས་བཅད་གཙོ་བོ་གཉིས་སྒང་ནས། ནང་ཆོས་ངོ་སྤྲོད་པ་དང་ངོ་འཕྲོད་ནས་ཇི་ལྟར་ཉམས་སུ་ལེན་པའི་ཚུལ་བྱས་ནས་གཉིས་ཐོག་ནས་གསུང་ཡག་སྐབས་རེ་སྐབས་རེ་གཞི་ལམ་འབྲས་གསུམ་དང་འབྲེལ་ནས་གསུང་ཡག་འོ་ད་སྐབས་རེ་སྐབས་རེ་ཡང་ཅིག་གིས་ནང་པ་སངས་རྒྱས་པའི་ཆོས་ཀྱི་ཡོངས་རྫོགས་པ་སྡོམ་བསྐྱོན་བྱས་གསུང་བསྡད་ཡག་དེ་འདྲའི་ཡོང་གི། ད་དེ་ནས་རིམ་པས་རིམ་པས་རིམ་པས་དུས་ཚོད་ཡིན་པ་ཡིན་ན་ཡང་དུས་རབས་21ལ་ཡར་སླེབས། འཛམ་བུ་གླིང་གི་མིའི་རྣམ་དཔྱོད་ཡིན་པ་ཡིན་ན་ཡང་ཤེས་ཡོན་གྱི་ཐོག་ནས་ཚད་ཡར་མཐོ་མཐོ་རུ་ཕྱིན། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ད་དུས་རབས་21གི་ད་ཡས་མས་ད་དེ་འདྲའི་ཅིག་གི་ཐོག་ནས་དེ་འདྲའི་ཅིག་གི་སྐབས་ལ་ཡ་ཨ་ནི་ཡུལ་དང་དུས་དང་གནས་སྐབས་དེ་འདྲའི་ཅིག་ལ་ཡ་ཨ་ནི་གཟིགས་བྱས། ཨ་ནི་ཅིག་ད་ང་རང་ཚོ་ད་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་ཨ་ནི་ཅིག་གི་ད་བོད་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་བླ་ན་མེད་པའི་དབུ་ཁྲིད། ཨ་ནི་ཅིག་གི་ད་ང་རང་སྒེར་གྱི་ངོས་ནས་ད་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་བསླུ་བ་མེད་པ། ཨ་ནི་ཅིག་གི་མཁན་ཆེན་རྡོ་རྗེ་འཆང་ཆེན་པོ། ཁྱབ་བདག་འཁོར་ལོའི་མགོན་པོ། བྱས་ཙང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟའི་ཆ་ལ་ད་ནང་ཆོས་ངོ་སྤྲོད་བྱེད་སྟངས་དེ་ཨ་ནི་ནང་པའི་གཞུང་ནས་གསུངས་པའི་ཚན་རིག་ཟེར་གཅིག་བྱས། ཨ་ནི་ནང་པའི་ལྟ་གྲུབ་ཟེར་གཅིག་གཉིས་བྱས། ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་ཟེར་བྱས་ནས་གང་ལྟར་དབྱིན་ཇིའི་ནང་ལ་Buddhist Science, Buddhist Philosophy, Buddhist Meditation and Practice ཟེར་གཅིག་ཡོད་རེད་པ། ཨོ་ད་དེ་འདྲའི་གི་སྡེ་ཚན་གསུམ་གྱི་ཐོག་ནས་ནང་ཆོས་ངོ་སྤྲོད་ཁོང་གིས་གནང་གི་ཡོད་རེད་ལ། དེ་འདྲས་བྱེད་དགོས་ཀྱི་འདུག་ཟེར་ནས་ལམ་སྟོན་བཀའ་སློབ་ཅིག་ཡང་ཕེབས་ཀྱི་ཡོད་རེད། ད་འདི་དངོས་གནས་དྲང་གནས་ནང་ཆོས་ངོ་སྤྲོད་བྱེད་སྟངས་མང་པོ་ཡོད་པའི་ནང་ནས་ད་ད་ལྟའི་དུས་ཚོད་དང་བསྟུན་ནས་ཨ་ནི་མིའི་ག་རེ་ཟེར་དགོས་རེད། ད་ཤེས་ཡོན་ད་མིའི་ཤེས་ཡོན་དར་ཁྱབ་ཆེན་པོ་ཡོད་པའི་དུས་ཚོད་འདི་འདྲས་ཅིག་ལ་ད་ད་ལྟ་སྡེ་ཚན་གསུམ་དུ་བགོས་ནས་ནང་ཆོས་ངོ་སྤྲོད་བྱེད་སྟངས་དེ་ད་ཐབས་ལམ་རྨད་དུ་བྱུང་བ་ཅིག་ཡག་ཤོས་ཅིག་རེད་བསམ་པ་ཅིག་དྲན་གྱི། ད་འདི་སྒང་ལ་ཡ་གཅིག་ང་རང་གི་ཉམས་མྱོང་ཅིག་ག་རེ་བྱུང་སོང་བ་ཡིན་ན། ད་ཡང་འགའ་ཤས་ལ་ཡ་འདི་འདྲའི་ཡོང་གི་འདུག་བསམ་གྱི། ག་རེ་ཟེར་དགོས་རེད་ད། སངས་རྒྱས་ཀྱི་ཆོས་ངོ་སྤྲོད་ཟེར་ཡ་དེ་ངོ་སྤྲོད་བྱེད་མཁན་སོ་སོའི་བསམ་འཆར་ཙམ་མ་ཡིན་པའི་བྱེད་སའི་ཡུལ་ལ་ལྟ་དགོས་ཙང་། ཡང་ལོ་རིམ་བསྒྲིགས་ནས་དཔེར་ན་ཆ་བཞག་ན་ངས་བོད་ཁྱིམ་ལ་ཡ་ནང་ཆོས་ངོ་སྤྲོད་བྱེད་ཡ་གི་གོ་སྐབས་བྱུང་དུས། དཔེར་ན་སྤུ་གུ་ལོ་གསུམ་བཞི་ནས་སྤུ་གུ་ལོ་བརྒྱད་དགུ་གི་བར་ལ་དགུ་གི་བར་དུ། འཛིན་གྲྭ་ལ་མ་སོང་ན་འཛིན་གྲྭ་གསུམ་པ་ནས་དྲུག་པའི་བར་དུ་གི་སྤུ་གུ་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་སྟངས་དེ་གཙོ་བོ་སྒྲུང་དང་ལྟད་མོའི་ལམ་གྱི་ཐོག་ནས་ནང་ཆོས་ངོ་སྤྲོད་བྱས་ན་ཡག་པོ་འདྲ་པོ་ཅིག་དེའི་རྒྱུ་མཚན་ཞིབ་པོ་བཤད་པ་ཡིན་ན་ཏོག་ཙམ་ཁག་པོ་འདྲ་པོ་ཅིག་སྒྲུང་དེ་ཡང་ད་ཅིག་བཅོམ་ལྡན་འདས་ཀྱི་ད་རྟོགས་བརྗོད་དང་དེ་འདྲའི་གི་ད་དཔེར་ན་ཆ་བཞག་ན་མདོ་མཛངས་བླུན་ཟེར་ཡས་ཀྱི་སྒྲུང་དང་ལས་བརྒྱ་པ་དང་ད་ནི་ཅིག་གི་དེ་འདྲའི་གི་ད་སྒྲུང་དང་འབྲེལ་ནས། ད་ཡང་ལོ་9་ནས་13་ཟེར་འདི་བར་དུ་གི་སྤུ་གུ་སློབ་གྲྭ་ལ་མ་སོང་ན་འཛིན་གྲྭ་དྲུག་པ་ནས་འཛིན་གྲྭ་དགུ་པ་བར་དུ་གི་སྤུ་གུ་འདི་ཚོ་ལ་ད་ཡང་དཔེར་བཤད་པ་ཡིན་ན་ཆུ་ཚོད་ཕྱེད་ཀ་ནང་ཆོས་ངོ་སྤྲོད་བྱེད་དབང་དུ་བཏང་ན་ཡང་སྐར་མ་15་ཡང་ཅིག་གི་རྒྱུ་མཚན་འགྲེལ་བཤད་བརྒྱབ། ཡང་དེ་དང་མཉམ་དུ་ཡང་སྒྲུང་དང་ལྟད་མོ་འདྲ་བོ་ཟུང་དུ་འབྲེལ་འདུག་སེ་བྱས་པ་ཡིན་པ་ཡིན་ན་ཡག་པོ་ཡོད་པའི་བཟོ་འདྲ་ཞིག་འདུག་ད་སྤུ་གུ་ལོ་14་འདི་ནས་ད་བསམ་བློ་དགའ་རོ་ཡར་སླེབས་ཀྱི་ཡོད་རེད། འཛིན་གྲྭའི་10་པ་ཡར་སླེབས་འགྲོ། དེ་ཡིན་དུས་སྤུ་གུ་ལོ་14་ཡན་ཆད་ཀྱི་དེ་གའི་དེ་ལ་14་ད་15་འདི་ཡན་ཆད་འཛིན་གྲྭ་མ་སོང་ན་འཛིན་གྲྭ་10་པ་དེ་ནས་ཡར་སླེབས་མཁན་ཚོ་ལ་ད་བརྒྱ་ཆ་100་གི་སོ་སོ་དུས་ཚོད་བརྒྱ་ཆ་100་རེ་ཞིག་ད་ག་ད་ཆུ་ཚོད་1་རེ་ཞིག་ཡོད་པ་ཡིན་ན། ཨ་ནི་གཙོ་བོ་བའི་སྐར་མ་30་40་བའི་ཀླད་པ་དཀྲུགས་ནས་བའི་རྒྱུ་མཚན་དང་འབྲེལ་ནས་ཨ་ནི་ཕར་འགྲེལ་བཤད་དང་དེ་ཡང་བའི་དངོས་མཐོང་གི་དཔེ་དེ་ཚོ་ལ་ཡང་སྦྱར། ཨ་ནི་འདུག་སེ་བྱས་ནས་མར་ཅིག་གི་འགྲེལ་བཤད་བརྒྱབ། ཨ་ནི་ཡང་པ་རེ་པ་པུ་རུ་པ་རུ་ཡང་ཅིག་གི་སྒྲུང་ཏོག་ཙམ་ཏོག་ཙམ་ཡོད་པ་ཡིན་ནའི་འབྲེལ་ཡོད་ཀྱི་སྒྲུང་དེ་འདྲ་ཡོད་ནའི་ཡང་ཅིག་ཡག་པོ་ཡོད་པ་བྱས་དེ་འདྲས་བྱུང་བ་ཡིན་ན་ཨ་ནི་ཡག་པོ་འདུག་བསམ་པ། ད་དེ་ནས་ལོ་ཡར་ཙམ་སླེབས་མཁན་ཅིག་ཡོད་རེད་པ། ད་ལོ་20་དེ་ནས་ཡར་སླེབས་ཨ་ནི་དགུང་ལོ་བགྲེས་པོ་ཡོད་རེད། ད་དེ་ཚོ་གྲས་དེ་ལ་ད་རྒྱུ་མཚན་ཡོད་པ་དཔེ་ཡོད་པ་དེ་གའི་དེ་ཆ་ཚང་བྱས། ཡིན་ནའི་གལ་ཆེ་ཤོས་དེ་ཉམས་མྱོང་དང་སྦྱར་ནས་དངོས་ཡོད་གནས་ཚུལ་གྱི་མི་ཚེའི་འགྲོ་སྟངས་དེ་དང་ཆོས་ནས་ཨ་ནི་གསུངས་བཞག་པ་དེ་ཚུར་སྦྱར་ནས་ཨ་ནི་ཕར་ཉམས་མྱོང་དང་འབྲེལ་ནས་མར་དཔེ་མཚོན་སྦྱར་གྱི་སྦྱར་གྱི་གསུངས་པ་ཡིན་པ་ཡིན་ན་ཨ་ནི་གཟུགས་ཆེ་བ་འདྲ་པོ་དེ་འདྲ་ཅིག་ཨ་ནི་ཆགས་ཡོང་གི་འདུག་ད་གང་ལྟར་སྤྱིར་བཏང་ནང་ཆོས་ངོ་སྤྲོད་བྱེད་སྟངས་དེ་ཁམས་དང་མོས་པའི་དབང་གིས་འདུག་སྟེ། དེ་ནང་ནས་ད་གནད་འགག་ཆེ་ཤོས་དེ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྡེ་ཚན་གསུམ་དུ་བགོས་པའི་ཐོག་ནས་ནང་ཆོས་ངོ་སྤྲོད་བྱེད་སྟངས་དེ་ཨ་ནི་མི་ཤེས་ཡོན་ཅན་པ་ལ་ཡ་ཧ་ལས་པའི་ཡག་པོ་ཅིག་རེད་ཤག་བསམ་པ་ཅིག་དེ་འདྲ་ཅིག་དྲན་བསྡད་ཀྱི་འདུག་དེ་ཞུ་ཡ་ཡིན། ད་སྤྱིར་བཏང་གི་ད་ནང་ཆོས་ངོ་སྤྲོད་བྱེད་སྟངས་ད་ལྟ་གོང་ལ་གསུངས་རེད། ད་ཡིན་ནའི་ཅིག་གི་དུས་རབས་21་པའི་གི་འགྲོ་བ་རྣམས་ལ་ཡ་ཅིག་ནང་ཆོས་ངོ་སྤྲོད་བྱེད་སྟངས་ཀྱི་ཐབས་ལམ་ཡག་ཤོས་དེ་ཨ་ནི་ག་རེ་གཟིགས་གནང་གི་འདུག་རྒན་ལགས་ངོས་ནས། ལགས་རེད། ད་འདི་ད་ཕལ་ཆེར་ངས་ད་གིན་ཞུ་ཡས་དེ་རེད། ད་དུས་རབས་21་པའི་མི་ཟེར་དུས་ང་རང་གི་བསམ་བློ་ལ་ཡ་ད་འཛམ་བུ་གླིང་ཁོ་རང་ལ་ཡ་གནའ་སྔ་མོ་ད་ག་ད་དུས་རབས་སྐད་ཆ་བཤད་ཡ་མེད་པའི་སྐབས་ནས་ད་དེ་ནས་གཞུག་གུ་སྤྱི་ལོའི་དུས་རབས་ད་བོད་ཀྱི་ད་ག་རེ་ཡིན་ནའི་ལོ་དུས་རབས་འདྲ་པོ་བརྩིས་ནས་མར་མར་སླེབས་ཡོང་དུས། འགྲོ་བ་མི་རྣམས་ཀྱི་བསམ་བློའི་གི་གནས་ཚད་དང་ཅིག་གི་མཁྱེན་པའི་ཡོན་ཏན་ཟེར་བ་རེད་པ། ཤེས་ཚད་དེ་ཞེ་པོ་ཡར་རྒྱས་འགྲོ་བ་རེད་པ། ལྷག་པར་དུ་དུས་རབས་21་ལབ་དུས་ཙམ་པ་དཔེ་དེ་དེང་སང་ཕལ་ཆེར་ཡིག་རྨོངས་ཀྱི་ཨ་ནི་ཅིག་གི་ད་དཀའ་ངལ་འདི་གྱད་དེ་གང་འཚམ་ཅིག་ད་སེལ་ཟིན་པ་ཅིག་གི་དུས་ཚོད། ཕ་མ་ཅིག་ཡིན་ནའི་སོ་སོ་སྤུ་གུ་སློབ་གྲྭ་མ་བཏང་ན་མི་ཚེ་ཁུངས་འཁྱོལ་གྱི་མེད་པ་འདྲ་པོ་ཅིག་གི་བསམ་བློ་དང་སློབ་གྲྭ་ལ་ཡང་བཏང་། དེ་འདྲའི་གི་ཐོག་ནས་པའི་སློབ་སྦྱོང་གི་ཐོག་ལ་ཡང་ཚང་མས་ཤུགས་རྒྱབ་དང་རྒྱབ། ད་གང་ལྟར་རྒྱལ་ཁབ་དང་མི་མང་མི་རིགས་ཀྱི་མི་རེ་ངོ་རེ་ཚང་མས་ཤུགས་རྒྱབ་ནས་ ད་ལྟ་དུས་རབས་21པའི་གི་ཨ་ནི་ད་མི་ཟེར་དུས་ཙམ་པ་ཧ་ལམ་ད་ཤེས་ཡོན་གྱི་ཐོག་ལ་ཧ་ཅང་གི་གནས་ཚད་ཡག་པོ་ཆགས་ཡོང་གི་ཡོད་པའི་ཅིག་ཆགས་ཀྱི་ཡོད་རེད་བ། དེ་ཚོའི་གྲས་དེ་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ད་ཅིག་གི་ད་གིན་ཞུས་པ་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་ཐབས་ལམ་དེ། དེ་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་དང་ནང་པའི་སྒོམ་ཉམས་ལེན་གསུམ་གྱི་ཐོག་ནས་ཨ་ནི་ནང་ཆོས་ཀྱི་འགྲེལ་བཤད་ཅིག་བྱུང་པ་ཡིན་པ་ཡིན་ན། འདི་དཔེ་མ་སྲིད་ཀྱི་ད་ཡག་ཤོས་འདྲ་པོ་ཅིག་ངས་ད་ག་རང་མཐོང་བསྡད་འདུག་ཞུ་བས། འདི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཚར། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་7པའི་ཚེས་6དང་སྤྱི་ཟླ་8པའི་ཚེས་20རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་ནག་པ་འབྱུང་འཕྲོད་རླུང་གཉིས་འཕྲོད་སྦྱོར་བཟང་བའི་རི་མགོ་རླུང་རྟའི་དར་ལྕོག་འཛུགས་པ་དང་རབ་ཏུ་བྱུང་བ་རབ་གནས་བྱེད་པ་སྨན་སྦྱོར་བྱེད་རྒྱུ། ལྷག་པར་དུ་གློ་བ་སློབ་གཉེར་འགོ་འཛུགས་བྱེད་པ་སྐྱེད་ཤིང་མེ་ཏོག་འཛུགས་པ། ཕ་མའི་ཆེད་ལས་དོན་བྱེད་པ་བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་པོ་ཡོད་ན་ཡང་། ཟླ་བ་འདི་ཟླ་ནག་ཡིན་པས་ཟླ་ནག་གི་གཏོར་མཆོད་ངེས་པར་དུ་གནང་དགོས། འདིའི་ཉིན་མཁར་གྱི་གནམ་སྒོའི་ཁང་པ་གསར་རྒྱག་འགོ་འཛུགས་བྱེད་པ་དང་ཁང་པ་ཉོ་ཚོང་བྱེད་པ། ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་པ། ལས་ཁུངས་དང་ཡིག་ཚང་སོགས་གསར་དུ་སྒོ་འབྱེད་བྱེད་པར་ངན་པ་ཡིན། ཐུགས་རྗེ་ཆེ།